ཆེན་སྟག་ལྷ་གནས་རིའི་འདབས་སུ་བོད་བརྒྱུད་ནང་བསྟན་གྱི་བཀའ་བརྒྱུད་པའི་དགོན་པ་གྲགས་ཅན་ཞིག་ཡོད། དེའི་མཚན་ལ་བྲག་མགོ་དགོན་ཟེར། བྲག་མགོ་དགོན་ནི་བར་མདོ་གྲོང་ཚོ་ཞེས་རི་སྐེད་ཀྱི་བྲག་མགོ་ལ་བཞེངས་ཡོད་པས་བྲག་མགོ་ཞེས་པའི་མཚན་ཐོགས་ཤིང་། སྟག་ལྷ་ཁྲི་རབས་བརྒྱད་པ་ཞང་ཆེན་རྒྱལ་མཚན་མཆོག་གིས་1440ལོར་ད་བར་ལོ་ངོ་570་འགོར་ཡོད། སྐལ་བཟང་སྟོབས་ལྡན་ནི་དགོན་པའི་ནང་གི་ཡོངས་འཛིན་རེད། ཞོགས་པའི་ཆུ་ཚོད་5་པའི་ཐོག་ཁོང་སྐྱིལ་ཀྲུང་བཞུགས་ནས་ཁ་འདོན་བྱེད་ཅིང་། སྒྲུབ་སྦྱོང་ཉམས་ལེན་བྱེད་པའི་ལོ་ངོ་18་དེ་ཉིན་གཅིག་ལྟར་རྒྱུན་འཁྱོངས་གནང་། རི་ཁུག་ཏུ་ཆོས་ཀྱི་ཕྱག་ལས་གནང་བཞིན་པའི་དགེ་འདུན་པ་ཚོར་ནང་ཇ་རྒྱས་པ་ཞིག་མེད་དེ། འོ་ཇ་ཕོར་གང་དང་རྩམ་པ་ཕོར་གང་གིས་ལྟོ་བ་འགྲངས་ཙམ་བྱས། དུག་གསུམ་རིང་དུ་བཏང་ནས་ཆོས་ཀྱི་སྙིང་པོ་རྟག་ཏུ་བསྒོམས། དམ་ཅན་རྡོ་རྗེ་ཡི་ལྷ་ཁང་ནང་གི་ལྷ་སྐུ་དང་ལྡེབས་རིས་འདི་དག་ཀྱང་ཧ་ཅང་ངོ་མཚར་ཆེ། ལྡེབས་རིས་འདི་དག་ནི་དགོན་པའི་བོད་ལྗོངས་ནས་ལྡེབས་རིས་ལྷ་བཟོ་གདན་དྲངས་ནས་བགྲང་བྱ་གཅིག་ལྷག་གི་རིང་ལ་བཞེངས་པ་རེད། ལྷ་བཟོ་ཡི་ཕྱག་བཟོ་རྩལ་ལས་སྐུ་ཡི་མཛེས་ཉམས་དོད་ཅིང་བབ་ཆགས་པ་དང་ཆ་ཚད་ཚང་ཞིང་གཟི་བརྗིད་མངའ། དེ་རིང་གསང་སྔགས་རྡོ་རྗེ་ཕོ་བྲང་འདི་ནང་ནས་ནི་གཅིག་གི་འདི་ནི་ཇོ་བོ་བྱམས་པ་རེད། དེ་རིང་དུ་གི་འདི་ནི་གུ་རུ་རིན་པོ་ཆེ་རེད། དེ་རིང་དུ་གི་འདི་ནང་ནི་སྟག་ལུང་ཐང་པ་རེད། སྟག་ལུང་ཐང་པ་བཀྲ་ཤིས་དཔལ་ནི་སྟག་ལུང་བཀའ་བརྒྱུད་ཡི་སྲོལ་གཏོད་མཁན་རེད། དེ་ནི་བཀྲ་ཤིས་དཔལ་ཟེར་གི་རེད། དེ་རིང་འདི་ནང་མ་འཇིག་དགོན་པ་ཡི་ཚུགས་རིང་ནི་ཚུགས་ཐེངས་ཆེ་ཆུང་གང་ན་ཚུགས་ནོ་ཨ་ཏོ་ཚུགས་ཅི་འདི་ནི་འོང་འདི་ན་ཚུགས་བཞིན། དེ་རིང་རང་ཡིན་ཧྲི་གི་རང་འོང་འདི་ནང་ནི་ཚུགས་ཐེངས་ཅི་ཚུགས་ཅི་གི་རེད་དུས་ཚོད་ཞིག་རེད། དགོན་པ་གཞན་དག་དང་བསྡུར་ན་བྲག་མགོ་དགོན་པའི་དགེ་འདུན་པ་རྣམས་དབེན་གནས་ནས་ཁ་བྲལ་བའི་དུས་ཚོད་ཅུང་ཙམ་རེད། ཁོ་ཚོས་སྒྲུབ་སྦྱོང་ཉམས་ལེན་བྱེད་པ་ཕུད། ད་དུང་ལས་སྒོ་གཞན་པ་ལ་འཇུག་བཞིན་ཡོད། དབེན་པའི་གནས་ལ་ཡོད་ཅིང་གྲོང་པའི་ཟང་ཟིང་དང་ཡང་ཡོངས་སུ་བྲལ་མེད། ལས་དང་སྒྲུབ་སྦྱོང་མཉམ་དུ་བརྩི། དགོན་པ་རང་གིས་རང་ཁ་གསོ། འདི་ནི་བྲག་མགོ་དགོན་པའི་ཆོས་ཆས་ཆེན་པོ་ཞིག་རེད། དད་ལྡན་མི་སེར་དང་དགེ་འདུན་པའི་ཁྱིམ་ནང་གི་ཁུར་པོ་ཇེ་ཡང་གཏོང་ཆེད། དགོན་པས་ཤ་བ་ཁྲ་རིའི་གསོ་སྤེལ་རྟེན་གཞི་བཙུགས། ཤ་བ་ཁྲ་རི་བསྟུན་ནས་ལྗོངས་གཟིགས་རིག་གནས་ཡུལ་སྐོར་ཐོན་ལས་བསྐྲུན། བྲག་མགོ་དགོན་པས་ལས་དང་སྒྲུབ་སྦྱོང་མཉམ་དུ་འཛིན་པའི་རང་གསོ་ཡི་ཐབས་ལམ་དེ། ཆོས་ལུགས་ཀྱི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པའི་ལྟ་སྤྱོད་དང་མཐུན་ཞིང་། གྲོང་གསེབ་དར་རྒྱས་དང་དབུལ་བྲལ་འགག་སྒྲོལ་བྱ་རྒྱུ་ལའང་རང་ཐད་ཀྱི་སྟོབས་ཤུགས་བསྩལ་ཡོད། ཨ་ཡ་ར། འདབ་པ་རྫོང་གི་ཡུལ་སྐོར་གྲོང་ཚོ་འོང་ས་ཡི་རྫོང་ཆུ་བོ་ཅིག་རེད་ཐོན་ཟེར་རེད། དེ་རེད་དེ་ནང་རུ་ང་ཚོ་ང་ཚོའི་བྲག་མགོ་དགོན་པ་གཞན་ནང་རུ་ད་ལྟའི་མགོ་ཡི་ཆུ་ཆེན་ཐོག་དེ་ཡུལ་སྐོར་གྲོང་ཚོ་སི་ཆུ་རེད། སི་ཆུ་ནང་ང་ར་ཡི་ཤེས་མ་ཡི་དེ་ཤ་ཡི་དགུ་ཚ་ལྷེ་འོང་རེད་ཚེ་ཁ་ར་ཚེ་ཧོ་ཁྲིན་དེ་ཚེ་ཅི་མི་རེད་ན། ད་ལྟའི་འོ་དེ་འཛིན་བཙོང་དེ་ཡི་དེ་གི་དེ་ཡི་ཡི་ཤོག་ཡི་ཤོག་ཧྲལ་ཆེ་ཅི་ཡོང་གི་ཡོད་མ་རེད། ད་མ་ཚད་ང་རང་གི་དེ་རེ་ལས་ཅི་ཡོང་རང་ཡང་འོང་དགོས་བཟོས་ཚ་ཡི་འོ་དེ་ཆེ་མི་ཚང་སྤུས་ཀ་ཅི་བཙོང་ནང་རུ་དེ་ཡི་ཚད་ལྡན་ཡི་གོང་ཅི་མ་མ་མ་རྒྱ་རེད་ལ། ད་ལྟ་ཕྱི་དྲོ་ཡི་ཆུ་ཚོད་7་པ་རེད། སྐལ་བཟང་སྟོབས་ལྡན་གྱིས་ཁ་འདོན་བཏོན་ཚར་མ་ཐག་དགོན་པའི་ནང་གི་ཤ་བ་ཁྲ་རིགས་གསོ་ས་ལ་ཕེབས་པ་རེད། ཉིན་རེ་རེར་ཐེངས་གཉིས་གསོ་དགོས་ཤིང་གསོ་ཐེངས་གཞན་ཞིག་ནི་སྔ་དྲོ་ཡི་ཚོགས་གྲོལ་རྗེས་ཀྱི་ཆུ་ཚོད་8་པའི་ཐོག་རེད། དེ་མ་ཡིན་པའི་རིང་ཤ་བ་ཁྲ་རིགས་རི་སྟེང་དུ་གཏོང་དགོས། དགེ་འདུན་པ་ཚོས་དགོན་པའི་ནང་ཆེས་ཉུང་ཤས་ཡིན། དགེ་འདུན་པ་དང་ཤ་བ་ཁྲ་རིགས་གཉིས་ལོ་ཟླ་རིང་མོའི་ཁྲོད་ཞི་བའི་མཉམ་དུ་འཚོ་ཞིང་གཅིག་ལ་གཅིག་གིས་བརྟེན། འདུ་ཁང་ནང་གི་ཁང་པའི་གྲུ་གསུམ་དང་གྲུ་བཞིའི་རྒྱ་ནག་གི་དར་ཆ། དེང་རབས་ཀྱི་མཚན་མོ་ཡིན། འདུ་ཁང་ནས་གྲགས་པའི་ཆོས་སྒྲ་དང་ཆོས་བཤད་ཀྱི་སྒྲ་སྙན་དེ་ཕན་ཚུན་ནང་དུ་ཁྱབ་པར་བྱེད་པ། དགེ་འདུན་པ་རྣམས་ཀྱིས་ཟང་ཟིང་གི་དོན་རྣམས་རྒྱབ་ཏུ་བསྐྱུར་ནས། དམིགས་པ་རྩེ་གཅིག་གིས་རྒྱལ་བའི་བཀའ་སྲོལ་ཡིད་ལ་བསྡམས་ཤིང་། ཁ་འདོན་གྱི་དགེ་སྦྱོར་ཕུན་སུམ་ཚོགས་པའི་ལས་ལ་འབད། དེ་དགོང་ཐ་ཤལ་རྗེས་དགོན་པའི་ནང་ལུས་པའི་དགེ་འདུན་པ་དེ་ཚོ་སྔ་ནུབ་སུ་ཡོང་དགོས། དེ་ནི་ཆོས་དང་འཇིག་རྟེན་གཉིས་ཀ་མ་འཛོལ་བའི་ལག་ལེན་གྱི་ཅི་ལ་མིན། ལོ་ངོ་500་ལྷག་གི་རིང་བྲག་མགོ་དགོན་འདི་རིའི་རྒྱབ་ནས་བསྐོར་ཞིང་གཙང་ཆབ་སྔོན་མོ་སྤང་དུ་བཞུར། ཟང་ཟིང་འཇིག་རྟེན་གྱི་ཀློང་ནས་ནག་ནོག་གི་དྲི་མས་མ་གོས་ཤིང་། ལག་ལས་ཀ་དང་ཆོས་ཉམས་ལེན་ཟུང་འབྲེལ་བྱེད་ཅིང་བསམ་གཏན་ ལྡན་དགོན་པའི་གནས་འདི་སྐྱབས་འགྲོ་ཡི་ཞིང་དུ་གྱུར་ཡོད།